ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷོ་ཕྱོགས་སྦེལ་ཀོབ་ནས་སླར་ཡང་བཀྲ་ཤིས་བདེ་ལེགས་དང་ངའི་སྐད་འཕྲིན་ར་བ་འདི་ན་ཕེབས་པ་དེ་ལ་དགའ་བསུ་ཞུ་གི་ཡོད། དེ་རིང་རྣམ་པ་ཚང་མ་ལ་ཡང་ངའི་གི་ཀེམ་གཉིས་པའི་མཚོ་ཟེར་མཁན་ཅིག་རེད། ལྷོ་ཕྱོགས་ལ་ཡ། འོ་འདིའི་ངོ་སྤྲོད་གསལ་བཤད་རྣམ་པ་ཚོར་ཞུས་ཆོག་ཞུ་ཡ་ཡིན་འདུག་ང་དང་མཉམ་དུ་ཀུན་གསལ་མཉམ་དུ་ཡོད། ད་གཞིས་ཆགས་རྙིང་པའི་གི་གྲོང་སྡེ་གཉིས་པའི་མཚོ་ཅིག་ཡོད་ར། དེ་མཚོ་དེ་འགྲོ་ས་དེ་གི་སྒང་དེ་ལ་ཡ། ཀེམ་ཐོག་མར་ཡོང་དུས་ཙམ་ཡང་སྒང་དེ་ལ་འཚོ་བྱེད་སྨན་ཁང་ཅིག་ཡོད་རེད། དེ་ནས་མར་ཡོང་དགོས་རེད། དེ་ནས་མར་ཡོང་བྱས། བསྡད་འདུག་ཨ། འདི་རྒྱལ་སྒོ་འདི་ནང་ལ་ཡ་ད་འཛུལ་རེད་ཞུ་ཡ་ཡིན་འདུག་རྒྱལ་སྒོ་འདི་ནང་ལ་ཡ་འཛུལ་བྱས། གཡོན་ཕྱོགས་ལ་ད་སྦག་སྦག་བཞག་ས་དང་མོ་ཊ་བཞག་ས་དེ་འདྲ་ཡོད་རེད། དེ་ནང་བཞིན་གྱི་གཡས་ཕྱོགས་ལ་ཡང་འདུག་དགོང་དག་མོ་ཊ་བཞག་ས་མི་འདུག་མོ་ཊ་དེ་ཕྱི་ལོགས་བཞག་དགོས་ཀྱི་འདུག་སྦག་སྦག་མ་གཏོགས་དེ་བཞག་ས་མི་འདུག་དེ་ནས་དེའི་ཟུར་གཡོན་ཕྱོགས་དེ་བ་ལ་བསྡད་ས་དེ་ཚོ་དཔེ་མི་སྲིད་བསིལ་གྲིབ་སྙོམས་པོའི་ཐོག་ནས་བསྡད་ས་ཡག་པོ་ཞེ་དྲག་ཅིག་གོ་སྒྲིག་ཞུས་ཤག་ཞུ་ཡ་ཡིན་འདུག་སྤྱིར་བཏང་མཚོ་དེ་གི་ཡུལ་ལྗོངས་དེ་འདྲ་ཞིག་འདུག་གཟིགས་དང་ཅིག་ད་ལྟ་ང་དང་ཀུན་གསལ་གཉིས་དེ་ཉ་ལ་ཁ་ལག་སྤྲད་ལེ་ཡིན་པ། ད་ཉ་ཁ་ལག་སྤྲད་ཆེད་དུ་ཉོ་ས་དེ་ཡང་འདི་ཤོར་འདུག་ཞོ་གཡས་ཕྱོགས་ངོས་ལ། འདི་ཆ་ཚང་གི་སྟངས་འཛིན་སོགས་ད། གཟིགས་སྐྱོང་གནང་མཁན་དེ་སེ་ར་བྱེས་དུ་ཆགས་བསྡད་འདུག་ཨ། འོ་དེ་འདྲའི་གཟིགས་སྐྱོང་འོག་ལ་ཉ་དེ་ཚོ་གི་ནི་བདེ་སྡུག་ལ་ལྟ་སྐྱོང་ལེགས་པོ་གནང་གི་འདུག་ཞུ་ཡིན་འདུག་འགྲོ། གོ། ཨ་ནི་ཧོ་འགྲོ་རེད། ཉ་ལ་ཁ་ལག་སྤྲད་ག་འགྲོ་ཡ་རེད། ད་ག་རེ་ཉོས་པས་ད། ཤུ་གུར་ཉོས་པ། ད་ཀུན་གསལ་ཡང་གི་ཉ་ལ་ཁ་ལག་སྤྲད་ག་འགྲོ་ཡ་ཡིན། འདི་ཕྱོགས་ལ་བསྡད་ས་ཡག་པོ་ཞེ་དྲག་འདུག་ཕྱི་ལོགས་དེ་བ་ལ་བསྡད་ས་ཡག་པོ་འདུག་ཉི་མ་ཚ་བའི་རྒྱུ་དེ་ནས་བསྡད་འདུག་ཡང་ཚ་བ་ཆེ་དྲགས་ན་ཕ་གི་ཟུར་དེ་བ་ལ་ཡང་ཐོག་ཕུབ་དེ་རྒྱུ་དེ་འདྲ་གི་ཡང་བསྡད་ས་ཡག་འདུག་ཞུ་ཡ་ཡིན། ཨ་ནི་ཕ་གིའི་ཟུར་དེ་ལ་ཡང་གྲུ་གཟིངས་གཅིག་བཞག་བཞག་དེ་ཡང་བོ་ཌིང་བཏང་ཡས་རྩ་བ་ཉིད་ནས་རེད་མི་འདུག་ཞུ་ཡ་ཡིན། དེ་ཡང་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཡང་མཚོ་ལ་ཡང་དཔེ་བཙོག་པོ་ཆགས་པ་ཡ་སོགས་པ་དང་སྦགས་བཙོག་ཆགས་བསྡད་པ་དང་། རྒྱ་གར་ནང་ལ་ཉ་ལ་ཡང་མི་དགོས་པའི་གི་ཡང་ཅ་ལག་བཙོག་པོ་དེ་ནས་མཚོ་ནང་དུ་བ་ལ་དུ་བཏིང་བསྡད་ན། དེ་འདྲའི་ཁོར་ཡུག་གཙང་བཟོའི་ཆེད་དུ་འོ་དུ་གོ་སྒྲིག་ཞུས་བཞག་པ་ཅིག་རེད་ཤག་གྲུ་གཟིངས། བོ་ཌིང་བཏང་ཡས་ཆེད་དུ་རྩ་བ་ཉིད་ནས་རེད་མི་འདུག་ཞུ་ཡ་ཡིན་འདུག་དེ་ནས་ཚ་བ་ཆེན་པོ་དེ་ནས་འདུག་ན། ཨ་ནི་ཡང་འདི་བསིལ་གྲིབ་འོག་ལ་བསྡད་ས་འདུག་དེ་ཐོག་ཕུབ་འདུག་ཨ། འདི་བ་ལ་རྐུབ་བཀྱག་དེ་འདྲའི་གོ་སྒྲིག་ཞུས་ཡོད་རེད། འདི་གཟིགས་སྐྱོང་གནང་མཁན་གཙོ་བོ་དེ་སེ་ར་བྱེས་ཆགས་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་སྐབས་རེ་སྐབས་རེ་ཚེས་བཟང་དུས་བཟང་འདི་བ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་འདྲ་ཨ་ནི་རྒྱང་བསྒྲགས་ཀྱི་འདུག་གློད་ཡོང་གི་འདུག་བཀའ་སློབ་པའི་ཉན་རྒྱུ་ཡོད་པ། མཚོ་མཇལ་ཞུ་རྒྱུ་ཡོད་པ་དངོས་གནས་སྐྱིད་པོ་རེད་ཤག་ཞུ་ཡ་ཡིན། དེ་ནས་ཕ་གི་མཚོ་ཟུར་ལ་ཡང་རྣམ་པ་ཚོ་ཡང་། ཕལ་ཆེར་འདི་སྦྱིན་བདག་དེ་བོད་པ་ཡིན་ས་རེད། བྱས་ཙང་འདི་ལ་མགྲོན་ཁང་དེ་འདྲའི་གཡར་ཡས་འདུག་དེ་ནང་བཞིན་གྱི་ཞལ་ལག་མཆོད་ས་ཟ་ཁང་གཡར་ཡས་འདུག་མ་འོངས་པར་རྣམ་པ་ཚོ་དེའི་ཕྱོགས་ལ་ཕེབས་པ་ཡིན་ན། འོ་དེ་འདྲ་འདུག་ཞུ་ཡ་ཡིན་འདུག་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན། དེ་མང་སེ་ནས་ཀུན་སེ་ཤུ། ཕ་དེབ་དེབ་ཤོད་དུ་ཕ། ཨོ་མ་མ་ཉ་ཨ་རེ་རྒྱུ་དེ་ནི་འདུག་ད། ཉ་ཆེན་པོ་ཞུ་དེ་ནི་འདུག་རིང་པོ་ཞུ་དེ། ད་དུས་འདིར་ད་ཁ་ས་ཀེཊ་ཕིཤ་ལས་ཞུ་དུ་བ་འདི་རེད། དེ་སུ་བྱེད་ད། ཨ་ཕོ་ཉ་ཆེན་པོ་ཞུ་དེ་འདུག་ད། འདི་ལྟོ་ཡིན་ཟེར་འདུག་ བཟོ་ཟེར་དགོས་ཟེར་ཚང་མ། ཧོ། སྟོང་པ་ཆགས་ཟེར། ཨ་ལེ། བར་དུ། ག་ལ་ཡིན། ཨ་ལེ། ཨ་ལེ། ད་ད་ལྟ་ང་ཚོ་རྡོ་སྐས་གཅིག་ག་འདུག་བསྡད་ཡོད་བསྡད་འདུག་ཨ། སྔོན་མ་ང་རང་སློབ་གྲྭ་དེ་དེ་རེད། སྦེལ་ཀོབ་བོད་ཁྱིམ་ལ་ཡིན་པའི་སྐབས་ལ་ང་ཚོ་དེ་ལ་ཡ། དུས་དེ་སྐབས་དུས་དེ་མཚོ་དེ་ནང་ཆུ་རྒྱས་ཆུག་འདུག་ཆུ་རྒྱས་ཀྱི་ཡོད། མཚོ་དེ་ལ་གཟིགས་སྐྱོང་གནང་མཁན་ཟེར་དམིགས་བསལ་ད་ཡོད་ས་མ་རེད། ད་གཞན་རྙིང་པའི་གི་ད་གྲོང་སྡེ་གཉིས་པ་ཡོད་རེད་བ། གཉིས་པའི་བོད་མི་ཚོ་གི་ཕལ་ཆེར་གཟིགས་སྐྱོང་གནང་གི་ཡོད་ན་ཡོད་པ་རེད་མ་གཏོགས་གཞན་དམིགས་བསལ་སྒྲིག་འཛུགས་ནི་ཡོད་མ་རེད། ད་ལྟའི་ཆ་ནས་འདི་རྒྱས་ཆུག་མི་འདུག་ཨ་ཆུ། སྔོན་མ་ང་ཚོའི་སྐབས་ལ་ཆུ་ཞེ་པོ་རྒྱག་ཡོང་གི་དེ་ལ། སློབ་གྲྭ་ནས་དགོངས་པ་ཞུས་ཨིན་དེ་ཡོང་གི་ཡོད་བ། འདི་དུས་དཀོན་མཆོག་གསུམ་ཆུ་དེ་འདི་བར་དུ་ཡོད་པ། འདི་བར་དུ་སླེབས་རེད། ཆར་དུས་སྐབས་ལ་ད། ད་ད་ལྟ་ད་རྦད་མར་ཟག་དེ་འདུག་བ། ཡིན་ནའི་གཙང་ཐིང་ངེ་རེ་བཤད་ད། སེ་ར་བྱེས་ཀྱི་གཟིགས་སྐྱོང་གི་ཐུགས་རྗེའི་འོག་ལ་ཡ། ཉ་དེ་གའི་ཚང་མ་སྐྱིད་པོ། ཁོར་ཡུག་སྐྱིད་པོ། གཡས་གཡོན་བསྡད་སའི་ཁོར་ཡུག་ཚོ་ཡག་པོ། སྐབས་རེ་བཀའ་སློབ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཚོ་ཉན་རྒྱུ་ཡོད་པ། ཁོར་ཡུག་ཚོ་ཞི་འཇམ་པོ་རེད་བ། འོ་དེ་འདྲ་རེད་ཤག་ཞུ་ཡིན། སུ་ཉ་ལག་པ་འཆང་ཡོད། འཆང་ད། སྙིང་རྗེ་ཙུག་རེ་བྱེད་ད། དེ་ག་ཅིན་ལག་པས། མི་དེ་ཚོ་གནོད་སྐྱེལ་དགོས་མ་རེད་ཡིན་ནི་ཁོ་ཚོས་སོ་སོ་ཡིད་ཆེས་ཀྱི། སེམས་ཅན་ཚོ་ཨེ་འདྲ་ཡོད་རེད་ད། སོ་སོ་ཡིད་ཆེས་བློས་འཁེལ་གྱི་འདུག་དེ་ཡང་གནོད་སྐྱེལ་མཁན་མེད། ང་ལ་ཁ་ལག་སྤྲད་མཁན་ཅིག་རེད་བསམ་བསྡད་ཡོད་རེད་ནི། ཡ་ད་སྤྲད་ད། ཁ་བཏང་དེ་ཞིག་ཝེ་ཝེ། ང་ད་མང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 ་བྱས་ཁོ་ན་ཁོ་ཚོ་ཞིག་རེད་ད། ད་ལྟ་ད་ལྟ་ཡིད་ཆེས་ཞིག་ད་མེད་དེ་ཚུགས་དེ་དོ། མང་པོ་བྱས་ན་ཡིད་ཆེས་མ་ད་བྱས་ལ་ཡང་། ཨོ་སྤྲད་ད། ལབ་ལབ་རེད་དེ། ཨོ་ལེབ་ལེབ་པེ་འདུག་འཇམ་པོ་དེ། སྐྱིད་ད་ཞུ་ཤ་ཡ། འོ་འདི་དང་མཉམ་དུ་ད་ང་ཚོའི་གི་ལྷོ་ཕྱོགས་ཀེམ་གཉིས་པའི་མཚོ་གི་ལས་བྱ་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་འགྲེལ་བཤད་དེ་འདི་འདྲའི་ཅིག་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚང་མ་ལ་ཚེ་རིང་ཚེ་རིང་། ཚང་མ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ཨ་ནི་སྐུ་ཚེ་གཅིག་ལ་ཡོད། ངའི་པ་ལ་ཡི་ཡུ་ཊུབ་ཅེ་ནལ་དེ་སབ་སི་ཀ་རའིབ་བྱེད་རོགས་གནང་དང་། འོ་དེ་ག་རང་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན་འདུག་ཚང་མ་ལ་ཐུགས་རྗེ་ཆེ།